ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་ཕྱི་ཟླ་9་པའི་ཚེས་པ་12་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཉི་མ་གཉིས་ཙམ་སྔོན་ལ་ཕོ་ལན་ཌི་དང་ར་ཤི་ཡ་གཉིས་ཀྱི་གནད་དོན་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཛ་དྲག་ཇེ་ཆེ་ཆགས་ནས། ད་དེའི་གི་ཅིག་འཛམ་གླིང་གི་དམག་ཆེན་གསུམ་པ་འབྱུང་རྒྱུ་ལ་རྐྱེན་སློང་སྲིད་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་ནས་གླེང་སློང་ཆེན་པོ་ཅིག་ཆགས་བསྡད་པ་དེ་རེད། ད་གླེང་སློང་དེ་འདྲ་ཡིན་ན་དངོས་སུ་ཁོ་རང་ཚོ་གི་དམག་མི་འགྲེམས་འཇོག་དང་སྦྱོང་བརྡར་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། གོང་ཞུས་ལྟར་ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་12་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཕོ་ལན་ཌི་གི་ཕྱི་ཟླ་9་པའི་ཚེས་པ་10་ཉིན་མོ་དེ་ལ་ར་ཤི་ཡ་གི་འཕུར་གྲུ་མང་པོ་ཅིག་གཏོར་སྐྱོན་བཏང་ནས། ད་དེ་དང་འབྲེལ་བའི་ཐོག་ནས་ཁོ་གཉིས་བར་རྙོག་གླེང་ཆེན་པོ་ཆགས་ནས། དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་རེད། དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཁག་གི་རྩོད་གླེང་འདྲ་ཟེར་ན་མི་འདུག་ད་འདྲ་ཡིན་པ་དང་ཨ་མི་རི་ཀ་གི་ཉེན་བརྡ་བཏང་ཚུལ་བྱང་ཆིངས་སྒྲིག་འཛུགས་ཀྱིས། དེ་དང་འབྲེལ་བའི་གི་ཨ་ནི་ཅིག་ར་ཤི་ཡ་ལ་སྐྱོན་བརྗོད་ཆེན་པོ་བྱས་ཚུལ་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ར་ཤི་ཡ་གིས་ད་འཕུར་གྲུ་ཁོ་རང་ཚོ་གི་རྒྱབ་པའི་ཡོད་པའི་གི་ཁས་ལེན་རྩ་བ་ཉིད་ནས་མ་བྱས་པ་གི་གནས་ཚུལ་ཛ་དྲག་ཆགས་ནས་ད་རྩོད་གླེང་ཆེན་པོ་ཞིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་རྩོད་གླེང་ཆགས་བསྡད་རྒྱུ་དེ་དེ་རིང་དངོས་སུ་ཨ་ནི་ཅིག་དམིགས་བསལ་གྱི་དམག་མི་རྒྱ་ཆི་ཟེར་གི་རེད་གོ་དམག་འཁྲུག་ཡོང་རྒྱུ་ལ་ཉེན་ཁ་ཆེན་པོ་ཞིག་ཆགས་ནས། དེ་དང་འབྲེལ་བའི་གི་ཕྱོགས་གཉིས་ཀ་ནས་དམག་མི་འགྲེམས་འཇོག་དང་སྦྱོང་བརྡར་ཆེན་པོ་ཞིག་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེ་རིང་ཨ་ནི་ཅིག་ར་ཤི་ཡ་དང་བེ་ལ་རུ་སི་རྒྱལ་ཁབ་གཉིས་ཀྱི་དམག་གི་སྦྱོང་བརྡར་ཅིག་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ལ་ཐ་སྙད་ག་རེ་བཏགས་འདུག་ཟེར་དུས་ཙམ་པ། ཛ་བཱཊ་2025་ཟེར་ཡ་ཅིག་དེ་འདྲ་ཅིག་བཏགས་འདུག་ད་དེ་ཛ་བཱཊ་ཟེར་ཡ་ཐ་སྙད་དེ་ད་ལྟ་ར་ཤི་ཡ་གི་ཡིན་པ་བཤད་གི་འདུག་ར་ཤི་ཡ་གི་ནང་ལོགས་ནས་ཞུས་པ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ། ཝེསྟ་ནུབ་ཕྱོགས་2025་ཟེར་ནས་དེ་འདྲ་ཅིག་རེད་བསྡད་པ་བཤད་གི་འདུག་དེ་ཡིན་ཙམ་པ་དེ་གི་རང་བཞིན་གི་ག་རེ་མཚོན་གི་འདུག་ཟེར་དུས་ཙམ་པ། ཨ་ནི་ཅིག་ད་རེས་དམག་གི་སྦྱོང་བརྡར་དེ་འདྲ་ཡིན་ན་ནུབ་ཕྱོགས་རྒྱལ་ཁབ་ད་ཨ་རི་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཁ་གཏད་བཅག་རྒྱུ་གི་རང་བཞིན་ཅིག་ཡིན་པ་གསལ་པོ་ཅིག་མཚོན་ཐུབ་ཡ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་དེ་སྔོན་དམག་གི་སྦྱོང་བརྡར་འདི་འདྲ་ཡིན་ན་ཉེ་བའི་ཆར་རང་ལ་འགོ་བཙུགས་བརྒྱབ་པ་དེ་འདྲ་ཅིག་མ་ཡིན་པ་སྔོན་མ་ཟླ་བ་ཁ་ཤས་ཙམ་གོང་ནས་ཁོ་གཉིས་བར་རུ་ཆགས་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད་བསྡད་པ་ཆགས་བསྡད་འདུག་སྐབས་དེ་དུས་ད་ལྟ་བེ་ལ་རུ་སི་གི་དམག་དཔོན་དེ་འདྲ་ཅིག་གིས་བཤད་སྲོལ་བྱས་པ་ཡིན་ན་དམག་མི་13000་ཙམ་མཉམ་ཞུགས་བྱེད་རྒྱུ་གི་དེ་འདྲ་གི་སྐད་ཆ་བཤད་ཡོད་པ་ཅིག་རེད་འདུག་སྟེ། ཡིན་པ་ཡིན་ནའི་ད་རེས་དངོས་སུ་འགོ་བཙུགས་འོང་དུས་དམག་མི་7000་མ་ཟིན་ཟིན་བཅས་དེ་ནང་ལོགས་འཛུལ་ཞུགས་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ས་ཆ་དེ་འདྲ་ཡིན་ན་ཨ་ནི་བེ་ལ་རུ་སི་ཟེར་ཡ་རྒྱལ་ཁབ་འདི་ནང་ལོགས་ལ་ཆགས་བསྡད་འདུག་དེ་ནས་དེ་གི་དུས་ཡུན་དེ་འདྲ་ཡིན་ན་ད་དེ་རིང་ནས་འགོ་བཙུགས་ནས་རྗེས་མ་བདུན་ཕྲག་གི་བར་དུ་ལ་ད་ཉི་མ་མང་པོ་གི་རིང་ལ་ཨ་ནི་ཅིག་ཆི་ཟེར་གི་རེད་གོ་དམག་མི་སྦྱོང་བརྡར་དེ་བྱེད་རྒྱུ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདྲ་བ་ཅིག་རེད་འདུག་དེ་ད་རེས་དམག་མི་གི་སྦྱོང་བརྡར་དེ་འདྲ་ཡིན་ན་ད་ཁ་ཤས་ས་སྐྱོ་པོ་ཡང་ན་མཚོ་སྐྱོ་པོ་དེ་འདྲ་ཡོད་དེ་ལེ་མ་རེད། ད་རེས་ཁོ་གཉིས་ཀྱི་དམག་མི་གི་སྦྱོང་བརྡར་དེ་འདྲ་ཡིན་ན་ཨ་ནི་ཅིག་ས་དང་མཚོ་དང་གནམ་བར་སྣང་ཟེར་གི་རེད་པ། དེ་ཚོ་ཚང་མ་ཚུད་ཡོད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ཤག་དཔེ་འདྲ་ཆ་བཞག་ན་སྦལ་ཊིག་གི་དང་ཨ་ནི་སྦ་རེན་ཚི་མཚོ་ཟེར་ཡ་དེ་འདྲ་ཅིག་ཡོད་ས་རེད་པ། ད་དེ་ཚོ་གི་ཐོག་ལས་ཨ་ནི་ཁོ་རང་ཚོ་གི་དམག་མི་སྦྱོང་བརྡར་དེ་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་། ཨ་ནི་ཅིག་དམིགས་བསལ་གྱི་འབར་མདེལ་གྱི་རིགས་དེ་འདྲ་མང་པོ་བར་སྣང་རྒྱབ་ཀྱི་འདུག་དེ་འདྲ་གི་ཐོག་ནས་ཡང་སྦྱོང་བརྡར་ཆེན་པོ་བྱེད་ཀྱི་ཡོད་པའི་གི་དེ་འདྲ་གི་གནས་ཚུལ་མཉམ་དུ་ལས་ཨ་ནི་ས་ཐོག་ནས་ཡིན་ན་ད་དམག་མི་དེ་ཚོ་ཕར་ཚུར་སྦྱོང་བརྡར་སྤྲད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨ་ནི་ར་ཤི་ཡ་གི་དམིགས་བསལ་གྱི་གནད་དོན་དེ་དང་འབྲེལ་བའི་གི་ག་རེ་བཤད་གི་འདུག་ཟེར་དུས་ཙམ་པ་ད་རེས་ཁོ་གཉིས་བར་གྱི་དམག་མི་གི་སྦྱོང་བརྡར་འདི་འདྲ་ཡིན་ན་གཅིག་དེ་ཨ་ནི་ཁོ་རང་གཉིས་ཀྱི་རྒྱལ་ཁབ་ཀྱི་བདེ་སྲུང་དང་། གཉིས་དེ་ཨ་ནི་ཅིག་དམག་མི་སྦྱོང་བརྡར་འདི་གི་བརྒྱུད་ནས་ཁོ་རང་ཚོ་གི་དམག་དཔོན་དང་དེ་བཞིན་གྱི་ལས་བྱེད་པ་ད་དེ་ཚོ་ལ་སྦྱོང་བརྡར་སྤྲད་རྒྱུ། དངོས་སུ་གནས་སྟངས་ཅིག་ཆགས་པ་ཡིན་ན་ཁོ་གྲ་སྒྲིག་ཨང་སང་ཡོད་རྒྱུ་ཟེར་གི་དེ་འདྲ་གི་ཐོག་ནས་ཡིན་པ། ཨ་ནི་གསུམ་པ་དེ་འདྲ་ཡིན་ན་ད་རེས་ཀྱི་ཁོ་གཉིས་ཀྱི་དམག་མི་སྦྱོང་བརྡར་དེ་འདྲ་ཡིན་ན་རྒྱལ་ཁབ་གཞན་པ་ལ་དམིགས་ནས་ཅིག་དེ་འདྲ་རྩ་བ་ཉིད་ནས་མིན་ཚུལ། བཞི་པ་དེ་འདྲ་ཡིན་ན་ད་རེས་ཁོ་གཉིས་བར་གྱི་དམག་འཁྲུག་ཟེར་དམག་གི་སྦྱོང་བརྡར་འདི་འདྲ་ཡིན་ན་ཨ་ནི་ཅིག་ཕན་ཚུན་བར་ལ་མ་འོངས་པ་ལ་ཡིན་ན་རེད། ཨ་ནི་ཅིག་དམག་དོན་དང་འབྲེལ་བའི་གི་ཆི་ཟེར་གི་རེད་གོ་ད་འབྲེལ་བ་ཇེ་བཟང་དང་ཡར་རྒྱས་ཡོང་རྒྱུ་གི་དེ་འདྲ་གི་ཆེད་དུ་ཡིན་པ་ཅིག་བཤད་བསྡད་པ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་ད་ལྟ་བེ་ལ་རུ་སི་ལོ་ཡ་རྒྱལ་ཁབ་དེ་འདྲ་ཡིན་ན་ད་ར་ཤི་ཡ་ལ་རྒྱབ་རྩ་བྱེད་མཁན་ཡོད་ན་མེད་ན་ཅིག་ཆགས་བསྡད་པ་དང་། དེ་འདྲ་ཡིན་ན་ད་ཐད་ཀར་ཨ་ནི་ཅིག་ཡུ་རོབ་ཀྱི་རྒྱལ་ཁབ་མང་པོ་དང་ས་མཚམས་འབྲེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དཔེ་འདྲ་ཆ་བཞག་ན་ལི་ཐོ་ནི་ཡ་ཟེར་ཡ་འདྲ་དང་ཕོ་ལན་ཌི་ཟེར་ཡ་གི་ད་དེ་ཚོ་རང་བཞིན་གྱི་འབྲེལ་བ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཙམ་མ་ཟད་པའི་གི་བེ་ལ་རུ་སི་ནང་ལོགས་ལ་དེ་སྔོན་ར་ཤི་ཡ་གི་དམིགས་བསལ་གྱི་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་མང་པོ་ཅིག་ཨ་ནི་འགྲེམས་འཇོག་བྱེད་ཡ་ལ་ཁོ་རང་ཚོ་གིས་དང་ལེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་རེད། ད་ར་ཤི་ཡ་གི་ཨ་ནི་ཅིག་འབར་མདེལ་གྱི་དེ་འདྲའི་རིགས་བེ་ལ་རུ་སི་ནང་འགྲེམས་འཇོག་བྱས་ན་དེ་ལ་དགེ་མཚན་ཅི་ཡོད་རེད། དེ་བྱེད་དགོས་པའི་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ར་ཤི་ཡ་ཁོ་རང་ཚོ་ནང་ལོགས་ནས་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལ་དམག་འཁྲུག་འདྲ་ཅིག་བྱུང་བའི་དབང་དུ་བཏང་བརྒྱབ་པ་ཡིན་ན་ཐག་རིང་དྲགས་ནས་མཚོན་ཆ་མང་པོ་གི་ཉོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་མཚོན་ཆ་དེ་ཚོ་རིགས་དེ་བེ་ལ་རུ་སི་ནང་ཕར་འགྲེམས་འཇོག་བྱེད་ཐུབ་པ་ཡིན་ན་ཁོ་ཐག་ཉེ་བོ་ཆགས་ཚར་རེད། དེ་ནས་ ཨ་ནི་ཅིག་ཆི་ཟེར་གོ་འབར་མདེལ་དེ་ཚོ་མང་པོ་ཅིག་རྒྱབ་ཐུབ་ཡ་ལ་ཁོ་རང་ཚོ་ལ་རང་བཞིན་གྱི་དགེ་མཚན་ཆེན་པོ་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་པ་བརྟེན་ནས་ཁོ་རང་ཚོ་གི་མཚོན་ཆ་དེ་ཚོ་བེ་ལ་རུ་སི་ནང་བཞག་དགོས་ཡ་གི་རྒྱུ་མཚན་དེ་འདྲའི་འདྲ་ཅིག་རེད་བསྡད་པའི་གི་གནད་དོན་ཆགས་དེ་རེད། དེ་ཙམ་པ་ད་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་བེ་ལ་རུ་སི་ནང་ལ་དམག་སྦྱོང་དེ་འདྲ་ཅིག་བྱས་ཡོང་དུས་དེ་གི་རང་བཞིན་གྱི་ངོ་བོ་དེ་འདྲ་ཡིན་ན་ནུབ་ཕྱོགས་པ་ལ་ཁ་གཏད་བཅག་རྒྱུ་ཡིན་པ་དེ་ཁོ་ཐ་སྙད་ཀྱི་ཐོག་ནས་ཤེས་ཐུབ་ཡ་ཅིག་རེད་བསྡད་པ་མི་འདུག་ད་ཡིན་པ་ཡིན་ནའི་ཁོ་རང་ཚོ་གི་དམིགས་ཡུལ་དེ་དེ་འདྲ་ཅིག་རེད་ཟེར་རྒྱུ་དེ་འདྲ་ཡིན་ན་ད་འདི་ནང་ལོགས་ནས་ཁ་ཤས་དེ་རང་བཞིན་གྱི་ཨ་ནི་ཅིག་ནུབ་ཕྱོགས་པ་ལ་ཁ་གཏད་བཅག་རྒྱུ་གི་དེ་འདྲ་ཡིན་པ་དེ་གསལ་པོ་ཅིག་རེད་བསྡད་པའི་གི་གནས་ཚུལ་རེད། དེ་ཙམ་པ་ལྷག་པར་དུ་ད་ལི་ཐུ་ནི་ཡ་ཟེར་ཡ་དང་ཕོ་ལན་རིགས་དེ་གཉིས་ཐད་ཀར་གི་ཨ་ནི་ས་མཚམས་དང་འབྲེལ་བསྡད་པའི་གི་དེ་འདྲ་གི་ཡིན་དུས་བེ་ལ་རུ་སི་ད་ཁོ་གཉིས་ལ་དམིགས་བསལ་གྱི་ཆི་ཟེར་དགོས་རེད་གོ་ཛ་དྲག་ཆེན་པོ་ཅིག་ཉེན་ཁ་ཆགས་བསྡད་པ་དེ་རེད། དེ་ཙམ་པ་ལི་ཐུ་ནི་ཡ་དང་ཕོ་ལན་རིགས་གཉིས་ཡིན་ན་ད་ཛ་དྲག་ཆེན་པོ་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཆི་ཟེར་དགོས་རེད་གོ་ཅིག་གཟབ་གཟབ་ནན་ཏན་སྒང་ནས་གནས་དགོས་པའི་གི་གནད་དོན་ཐུག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ལྷག་པར་དུ་ཕོ་ལན་རིགས་འདྲ་ཡིན་ན་ད་རེས་ཁོ་གཉིས་དམག་སྦྱོང་བྱེད་ས་གི་མདུན་ངོས་ཀྱི་ས་ཆ་རང་ལ་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་ཛ་དྲག་ཧ་ཅང་ཆེན་པོ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་འདྲ་ཅིག་རེད་དེ། ད་ཁོ་གཉིས་ཀྱི་དམིགས་ཡུལ་དེ་དེ་འདྲ་ཅིག་ཡིན་པ་བཤད་ཀྱི་ཡོད་རེད་དེ། ཨ་ནི་བྱང་ཆིངས་སྒྲིག་འཛུགས་དང་ད་ལྟ་རྒྱལ་ཁབ་ནུབ་ཕྱོགས་རྒྱལ་ཁབ་ཟེར་གི་རེད། ཡུ་རོབ་རྒྱལ་ཁབ་དེ་ཚོ་ངོས་ནས་བཤད་རྒྱུར་ཅི་རེད་ཟེར་ན། ད་རེས་ཁོ་གཉིས་བར་གྱི་དམག་སྦྱོང་འདི་འདྲ་ཡིན་ན། ཨ་ནི་ཅིག་ཐད་ཀར་དྲག་རྒོལ་བྱེད་ཡ་གི་དམག་སྦྱོང་ཅིག་མ་གཏོགས་གཞན་པ་གང་ཡང་མིན་ཚུལ་དེ་འདྲ་ཅིག་ཁོ་རང་ཚོ་གི་སྐད་ཆ་བཤད་ཤག Offensive exercise ལབ་ཡ་དེ་རེད་མ་གཏོགས་གཞན་པ་གང་ཡང་མིན་ཚུལ་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ཕོ་ལན་ཌི་དང་བེ་ལ་རུ་སི་ཡིན་ན་དེ་སྔོན་ད་ར་ཤི་ཡ་གི་འཕུར་གྲུ་མང་པོ་ཅིག་གཏོར་ཚར་བའི་གི་རྗེས་ལ་ཛ་དྲག་ཆགས་ནས་ཁོ་གཉིས་བར་གྱི་ས་མཚམས་དེ་ཚོ་ད་ལྟ་སྒོ་བརྒྱབ་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་ཤག་དེ་ཡིན་ཙམ་པ་དེ་རིང་ཁོ་གཉིས་བར་གྱི་དམག་འཁྲུག་ཆེན་པོ་འདི་དམག་འཁྲུག་ཟེར་དམག་སྦྱོང་ཆེན་པོ་འདི་འགོ་བཙུགས་པ་དང་མཉམ་དུ་ཨ་ནི་ཕོ་ལན་ཌི་གི་དངོས་སུ་དམག་མི་ཁྲི་བཞི་ཐམ་པ་ཅིག་ད་ལྟ་བེ་ལ་རུ་སི་དང་ས་མཚམས་འབྲེལ་བའི་གི་ཤར་ཕྱོགས་ངོས་སུ་ལས་དངོས་སུ་འགྲེམས་འཇོག་བྱས་ཡོད་པ་ཟེར་དགོས་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལས་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་ཡིན་ན་ད་དེ་དང་འབྲེལ་བའི་གི་ཅིག་གྲ་སྒྲིག་ཨང་གསར་གི་ཐོག་ནས་ཨ་ནི་ཅིག་ལྷག་པར་དུ་དོ་སྣང་ཆེན་པོ་གི་ཐོག་ནས་གནས་དགོས་ཡ་གི་ད་གནད་འགག་ཟེར་ན་རེད། ཉེན་ཁ་ཟེར་ན་རེད། ད་དེ་འདྲ་ཅིག་གི་ཐོག་ནས་ཁོ་རང་ཚོ་བར་གི་ད་ཅིག་ཁ་རྩོད་འདྲ་རྒྱབ་བསྡད་འཇོག་དེ་དངོས་སུ་ད་ལག་རྟགས་ཀྱི་ཐོག་ནས་དམག་མི་འགྲེམས་འཇོག་བྱེད་རྒྱུ་སྦྱོང་བརྡར་བྱེད་རྒྱུ་དེ་འདྲ་གི་ཛ་དྲག་ཆགས་ནས་ད་དེའི་དངོས་གནས་དྲང་གནས་ཀྱི་ཅིག་མ་འོངས་པ་ལས་ཆི་ཟེར་དགོས་རེད་གོ་ད་དམག་འཁྲུག་གསུམ་པ་འཛམ་གླིང་གི་དམག་འཁྲུག་གསུམ་པ་སློང་ལ་ཉེ་བའི་གི་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ལ་སྲིད་དོན་གྱི་མི་སྣ་གཙོས་པའི་གི་བཤད་རྒྱུ་ཤེས་མཁན་མང་པོ་ཅིག་གིས་སྐད་ཆ་དེ་འདྲ་བཤད་བསྡད་པ་ལ་རྒྱུ་མཚན་མེད་པའི་ཅིག་མིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཅིག་ཆགས་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཅིག་གི་གནས་ཚུལ་སོགས་ལ་ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་། གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།